སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་དབུ་མ་འཇུག་པའི་གསུང་ཆོས་མཇུག་སྒྲིལ་གནང་བ། བོད་ནང་གི་ཡུལ་ཤུལ་རྫ་སྟོད་གྲོང་རྡལ་ནང་གནས་སྤོས་འབྲོག་པ་ཚོ་རྒྱ་གཞུང་གིས་ཕྱིར་འབུད་བཏང་བཞག་ལྔ་དང་50འི་ཚོགས་འདུ་བརྒྱུད་མ་འོངས་བོད་ཀྱི་འཐབ་རྩོད་ལ་ཐབས་ཇུས་གསར་པ་རག་མིན་གཟིགས་རྒྱུ་ཡིན་སྐོར་སྲིད་སྐྱོང་མཆོག་གིས་གསུངས་པ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་བརྙན་འཕྲིན་ལས་རིམ་རེད། ད་རིང་བོད་རྒྱལ་ལོ་2144 བོད་ཟླ་8པའི་ཚེས་17དང་། 2017ཕྱི་ཟླ་10པའི་ཚེས་7རེས་གཟའ་སྤེན་པའི་ལས་རིམ་དེ་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མས་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཐེངས་འདིའི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཟླ་བ་འདིའི་ཚེས་3ནས་6བར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མང་ཚོགས་རྣམས་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་ཆོས་འབྲེལ་ཉིན་མཐའ་མའི་སྐབས་དགེ་བསྙེན་གྱི་སྡོམ་པ་དང་སྒྲོལ་དཀར་གྱི་རྗེས་གནང་སོགས་སྩལ་གནང་མཛད་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་པའི་དད་ལྡན་ཆོས་ཞུ་བ་ཚོར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྔགས་རིམ་ཆེན་མོའི་ལེའུ་དང་པོའི་ནང་དབང་རྟུལ་དད་པའི་རྗེས་འབྲང་ཙམ་བྱས་ནས་ཧ་ལམ་རྨོངས་དད་ལྟ་བུར་ཕྱིན་པ་ཡིན་ན་གནས་ཚུལ་ཐ་དད་རེད། དེ་མིན་རྣམ་དཔྱོད་དང་ལྡན་པ་ཞིག་ཡིན་ན་དཔྱད་པ་བྱེད་དགོས་ཅེས་སོགས་བཀའ་གནང་བཞག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཆ་བཞག་ན་ཡང་ཚན་རིག་གི་ལྟ་གྲུབ་དེ་འདྲའི་ཐོག་ནས་རྒྱབ་རྟེན་ཡོད་པ་ཧ་ཅང་གསལ་པོ་ཡིན་པ་དང་། གང་ལྟར་ཚན་རིག་པ་ཚོས་རིག་གནས་གསར་པ་ཤེས་པ་དེ་ལས་ལྷག་པ་ནང་པའི་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་རྒྱུ་ཡོད་པ་དང་། སེམས་ཁམས་རིག་པའི་སྐོར་ཆ་བཞག་ན་ཡང་དེ་ལྟར་འགྲེལ་བཤད་རྒྱག་རྒྱུ་ཡོད་པ་ཆགས་ཡོད་ཅེས་བཀའ་སློབ་སྩལ་གནང་མཛད་འདུག་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བསྙེན་གྱི་སྡོམ་པ་འབོག་ཆོག་མཛད་སྐབས་རབ་བྱུང་ན་ཆང་སྤོང་དགོས་པ་དང་། དེ་ལྟར་མ་བྱུང་ཡང་ཆོས་ཕྱོགས་ཙམ་མིན་པར་ལུས་ཀྱི་འཕྲོད་བསྟེན་གྱི་ཆ་ནས་ཀྱང་ཆང་ཚོད་མེད་འཐུང་རྒྱུ་མེད་པའི་བཀའ་སློབ་ཕེབས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་བཞིའི་གསུང་ཆོས་མཇུག་སྒྲིལ་གནང་བཞག་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས། ཕྱི་ལོ་2017ཕྱི་ཟླ་10པ་ཚེས་6ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པའི་གསུང་ཆོས་ཉིན་མཐའ་མ། ༸གོང་ས་ལྔ་པ་ཆེན་པོ་ཡི་གསང་བ་རྒྱ་ཅན་གྱི་སྒོ་ནས་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཡི་རྗེས་གནང་དང་ཚེ་དབང་གནང་སྐབས་ཚེ་རིང་པོ་སྡོད་པ། ཚེ་དབང་དང་ཚེ་སྒྲུབ་གལ་ཆེན་པོ་ཡིན་པས་མ་ཚད། འཕྲོད་བསྟེན་ལུས་སྦྱོང་དང་སྔོན་འགོག་ཡང་གལ་ཆེན་པོ་རེད་ཅེས་གསུངས་སོང་། དཔེ་དེ་བླ་ཆེན་མི་ཆེན་གྱི་གོམ་པ་སྤོས་ནས་ཕིང་མ་རེད་ཟེར། ད་བླ་ཆེན་མི་ཆེན་ཟེར་དགོས་རེད་ཟེར་འདུག་འགྲོ་གི་རེད་བ། བླ་ཆེན་མི་ཆེན་གོམ་པ་ནས་ཡོང་མ་རེད་ཟེར། དེ་འདྲ་ཟེར་ན་སྐྱོ་བོ་རེད་ཟེར། འོ་དེ་འདྲ་གསུང་གི། དེའི་ཁོ་ཚེ་རིང་དུ་གནས་ཡག་གི་རྐྱེན་གཅིག་རེད་འདུག་བ། འོ་དེ་འདྲ་རེད། བྱས་ནས་འོ་ད་འཕྲོད་བསྟེན་བྱ་དེ་དེ་གཙོ་བོ་གཅིག་བྱས། ད་དེ་ནས་ནད་སྔོན་འགོག་བྱེད་ཡག་ད་དེ་རིང་ཁ་སང་དུས་དུས་ལ་བརྟག་དཔྱད་བྱེད་ཡག་ད་ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་ནད་སྔོན་འགོག་གི་ཅིག་སྤྱོད་ལམ་བྱེད་ཡག་ད་སྨན་བཅོས་བྱེད་ཡག་དེ་ཚོ་གྲས་དེ་བྱས། ད་དེའི་རིགས་ཡོད་པའི་ཐོག་ལ་ཨ་ནི་ཚེ་སྒྲུབ་དེ་ཕན་ཡོན་གཅིག་ཡོད་རེད། ད་སོང་ཨ་ནི་ཚེ་ལྷ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་ཚེ་ལྷ་མི་འདྲ་བ་ལ་མང་པོ་ཡོད་རེད། ད་དེ་འདྲ་གི་ནང་ནས་ཨ་ནི་ཚེ་ལྷ་གཅིག་བསྟེན་ནས་ཨ་ནི་ཚེ་ལྷའི་སྒོམ་བཟླས་བྱེད་ཡག་དང་བཟླས་པ་བགྲང་ཡག་དེ་ཚོ་གྲས་ཀྱི་སྒོ་ད་ཕན་གྱི་ཡོད་རེད། དེ་བཞིན་གོང་ས་མཆོག་གིས་ལོ་རྗེས་མ་དུས་བཟང་ལ། ད་ལྟ་ཡི་གསུང་ཆོས་དེ་ཡི་འཕྲོ་བཤམས་ཆོག་གི་རེད། གཞི་རྩ་ལོ་ཡར་རྒས་ཡོད་དུས། ཐང་ཆད་རྒྱུ་ཤུགས་ཆེ་རུ་འགྲོ་གི་འདུག་དེ་འདྲ་སོང་ཙང་འདི་ལོ་ཕྱི་ཟླ་10པའི་ནང་ཨ་རི་ལ་འགྲོ་རྒྱུ་ཕྱིར་འཐེན་བྱས་པ་ཡིན། མ་ཚད་ཕྱི་ཟླ་11པའི་ནང་ཉི་ཧོང་ལ་འགྲོ་རྒྱུ་ཡང་ཕྱིར་འཐེན་བྱས་པ་ཡིན་ཞེས་གསུངས་སོང་། དུས་སང་ཨ་འདི་དེའི་འཕྲོ་རྒྱག་ཡག་དེ་བྱས་ནས་བྱེད་ཆོག་གི་རེད། ཨ་ནི་གཞི་གང་ད་ལོ་ཡར་དུ་རྒས་ཡོང་དུས་ཐང་ཆད་ཡག་དེ་ག་རོ་ད་ཅིག་ཁོ་ཤུགས་ཆེར་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གཞི་དངོས་གནས་བྱས་ན་ཟླ་བ་10པའི་ནང་ལ་ཡ་ཨ་ནི་ཨ་མི་རི་ཀ་འགྲོ་ཡག་ཅིག་ཡོད་རེད། ད་དེ་ཕྱིར་བཤོལ་བྱས་པ་ཡིན། དེ་ནས་ཟླ་བ་11པའི་ནང་ལ་ཉི་ཧོང་འགྲོ་ཡག་ཅིག་ཡོད་རེད། དེ་ཕྱིར་བཤོལ་བྱས་པ་ཡིན། ད་ལོ་རེ་མི་གའི་རྡོ་རྗེ་གདན་ལ་ཡ་སྤྱི་ཟླ་དང་པོ་ནང་ལ་རྡོ་རྗེ་གདན་ལ་མི་གའི་ཅིག་སྡོད་ཡག་གི་རྩིས་རུ་བྱེད་ཀྱི་ཡོད། ཨེ་ཡང་མི་གའི་ཁྱེད་རང་ཚོ་ཡང་ཅིག་ཕྱོགས་མཐའ་ནས་ཅིག་ཆོས་དོན་གཉེར་བྱས། དེ་འདྲ་ཡང་མི་གའི་རྡོ་རྗེ་གདན་ཡང་འདུས་ནས་ཡང་ཁོ་ལས་སླ་པོ་ཡོད་རེད། ཡང་ང་མི་གའི་ད་བསྡད་པའི་ཞོར་ཡིན་དུས་ཡང་ཆོས་འབྲེལ་འདི་བྱེད་ཡ་འདི་ངས་བྱེད་ཐུབ་ཀྱི་རེད། ཉི་མ་མང་པོ་ནི་བྱེད་ཐུབ་ཀྱི་མི་འདུག་ཅིག་ཉི་མ་གཉིས་གསུམ་འདྲའི་ཆོས་འབྲེལ་ངས་བྱེད་ཐུབ་ཀྱི་རེད། འདུག་སེ་ཡིན་ད། མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ། དེ་རིང་རྗེས་གནང་ཐོབ་སོང་བསམ་པ་མ་ཡིན་པར། དུས་ད་ནས་བཟུང་མི་ཚེ་འགྱུར་བ་ཐེབས་པ་ཞིག་བྱེད་ཤོག་ཅེས་བཀའ་གནང་སོང་། ད་གལ་ཆེ་ཤོས་ཨ་ལས་ཁྱེད་རང་ཚོ་དགེ་བསྙེན་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་ཞུས་ནི་རེད། ཨེ་ནི་དགེ་བསྙེན་གྱི་བསླབ་པ་ལྔ་པོ་དེ་མ་ཤི་བར་དུ་སྲུང་དགོས་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོད་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་18་ཉེས་བྱས་46། ཨེ་ནི་སྨོན་སེམས་ཚེ་འདིར་མི་ཉམས་པའི་སེམས་བསྐྱེད་དང་། ཚེ་འདིར་མི་ཉམས་པའི་བསླབ་བྱ་དང་། ཕྱི་མ་རྣམས་སུ་ཡང་སེམས་བསྐྱེད་མི་ཉམས་པའི་ད་བསླབ་བྱ། དེ་ཚོ་མ་ཤེས་པ་གང་ཡོད་མ་རེད། དེ་བསླབ་བྱ་དེ་འདྲ་བལྟས་པ་ཡིན་ན་ཤེས་འགྲོ་གི་རེད། ཨོ་དེ་ཡིན་དུས་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་བྱས་བྱས། ཨ་ནི་གང་ལྟར་དེ་རིང་རྗེས་གནང་ཐོབ་པ་དེ་ད་ང་ཚོ་རྗེས་གནང་ཐོབ་སོང་ཟེར་ནས་ཅིག་ཚིག་ཙམ་བཤད་དེ་ཡང་མ་ཡིན་པ་དངོས་གནས་ད་དུས་ད་ནས་ཅིག་མི་ཚེ་འགྱུར་བ་འགྲོ་ཡ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་འདུག་སེ་གནང་ཤོག་ཨ། གསུང་ཆོས་ཀྱི་ཉིན་མཐའ་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྒྲོལ་དཀར་གྱི་རྗེས་གནང་། དགེ་བསྙེན་གྱི་སྡོམ་པ་བཅས་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པ་བ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཕྱི་ཚེས་5འི་དགོང་དྲོ་བཞུགས་སྒར་རྡ་རམ་ས་ལའི་ཕ་ཝི་ལི་ཡན་གསོལ་མགྲོན་ཁང་དུ་5་དང་50འི་འཆར་སྣང་གི་ལྷན་ཚོགས་སུ་ཆེད་བཅར་བ་རྣམས་ལ་གསོལ་སྟོན་ཕུལ་བའི་མཛད་སྒོའི་ཐོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྱུང་འགྱུར་བོད་མིའི་འཐབ་རྩོད་ཀྱི་རྣམ་པའི་སྐོར་དགོངས་ཚུལ་གསུང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་དམངས་གཙོའི་ལམ་བཟང་གི་ཐོག་ཤར་བསྐྱོད་མཛད་པ་དེས་བོད་དོན་འཐབ་རྩོད་ལ་ད་བར་ཁྱོན་ཡོངས་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ་མ་ཟད། འབྱུང་འགྱུར་ཡང་དུས་ཡུན་རིང་པོར་མུ་མཐུད་ནས་བཞེངས་ཕྱོགས་དེ་ཁ་ཕྱོགས་མ་ནོར་བ་ཞིག་གི་ཐོག་ནས་གནས་རྒྱུ་ཡིན་པའི་སྐོར་གསུངས་པ་དང་ཆབས་ཅིག་ཟམ་གདོང་རིན་པོ་ཆེ་མཆོག་གིས་ནམ་ཞིག་༸གོང་ས་མཆོག་སྐུ་འཚོ་བཞུགས་མེད་པའི་དུས་སྐབས་ཤར་ཚེ་བོད་མི་ཚོའི་གནས་སྟངས་ཇི་འདྲ་ཞིག་ཏུ་འགྱུར་མིན་ཐད་ཐུགས་འཚབ་གསལ་སྟོན་གནང་བ་དང་སྦྲགས། མུན་ནག་གི་དུས་སྐབས་དེའི་མཚམས་སུ་༸གོང་ས་མཆོག་གིས་གསོལ་སྩལ་མཛད་པའི་དམངས་གཙོའི་སྲིད་གཞུང་འདིས་བོད་མིའི་མདུན་ལམ་སྣེ་ཁྲིད་བྱ་རྒྱུ་རེད་ཅེས་གསུངས་འདུག་ཕྱོགས་མཚུངས་རིན་པོ་ཆེ་མཆོག་གིས་ད་ལྟའི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་བཟོ་རྒྱུའི་སྲིད་བྱུས་ངན་པ་ཞིག་ལག་བསྟར་བྱེད་བཞིན་པར་བརྟེན། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐོག་བོད་མི་ཡོངས་ནས་ཤུགས་སྐྱོན་དགོས་པ་དང་། ལྷག་པར་དུ་ཕྱི་རྒྱལ་རང་དབང་ལུང་པར་ཡོད་པའི་བོད་མི་ཚོས་དེའི་ཐོག་ངེས་པར་དུ་ཤུགས་སྐྱོན་རྒྱུ་གལ་ཆེ་ཡིན་པ་ནན་བརྗོད་གནང་འདུག་ལྔ་དང་50འི་ཚོགས་འདུ་དེ་བརྒྱུད་དབུ་མའི་ལམ་གྱི་སྲིད་བྱུས་དང་མ་འགལ་བའི་ཐོག་ནས་མ་འོངས་བོད་ཀྱི་འཐབ་རྩོད་ལ་ཐབས་ཇུས་གསར་པ་རག་མིན་གཟིགས་རྒྱུ་ཡིན་ཚུལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་པའི་གནས་ཚུལ་སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་6ནས་8བར་ཉིན་གསུམ་རིང་། བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50ཡི་སྲིད་བྱུས་དང་འབྲེལ་བའི་ཚོགས་འདུ་ཞིག་རྒྱ་གར་རྡ་རམ་ས་ལར་འཚོགས་འཆར་ཡོད་སྟབས། ཕྱི་ལོ་2011ཕྱི་ཟླ་10པ་ཚེས་5ཉིན་ཚོགས་འདུ་དེ་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་བསྐོང་གནང་སོང་། གསར་འགོད་ལྷན་ཚོགས་དེའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྔ་དང་50ཡི་ཚོགས་འདུ་ཡི་དམིགས་ཡུལ་འགྲེལ་བརྗོད་གནང་དོན། གནད་དོན་འདི་གའི་སྒང་ལ་བཀའ་མོལ་གནང་བ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་རྒྱལ་སྤྱིའི་སྒང་ལ་ཡང་མཁྱེན་མཁན། ཨེ་ཤ་ཡ་སྒང་ལ་ཡང་མཁས་པ། རྒྱ་གར་སྒང་ལ་ཡང་མཁས་པ། དམིགས་བསལ་ད་ལན་རྒྱ་གར་དང་ཨ་རི་ནས་མང་ཤོས་ཆགས་ཡོང་གི་འདུག་མཁས་པ་མང་པོ་ཞིག་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་དགོངས་ཚུལ་ཏོག་ཙམ་མ་འདྲ་ཅིག་ཡོང་གི་རེད་བསམ་གྱི། བསམ་བློ་གསར་པ། རིག་པ་གསར་པ། ཡང་འཆར་གཞི་གསར་པ་དེ་འདྲ་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་རེད། འདི་བྱུང་བ་ཡིན་ན་ནི་ང་ཚོའི་དམིགས་ཡུལ་འགྲུབ་ཡོང་གི་ཡོད་རེད། མ་བྱུང་བ་ཡིན་ནའི་ཡང་ང་ཚོའི་དམིགས་ཡུལ་གཞན་དག་ཅིག་འགྲུབ་ས་རེད། ག་རེ་འགྲུབ་ས་རེད་ཟེར་ན། ད་དུས་རྟག་ཏུ་ང་ཚོ་བོད་པའི་ནང་ཁུལ་བཀའ་མོལ་གནང་བསྡད་ཡ་ད་ག་རང་རེད་ཤག་འདི་ནང་ནས་རིག་པ་སྒྲིམ་བྱས་ནི་ཐབས་ཇུས་དེ་མ་བཟོ་ནས་ག་རེ་ཐོན་པ་ཡིན་ནའི་ད་ག་རང་ཡག་ཤོས་རེད་ཤག་ཕྱིའི་སྐུ་མགྲོན་མང་པོ་ཞིག་གདན་འདྲེན་ཞུས་བྱས། ཨ་ནི་བསམ་བློ་གསར་པ་ཨ་ནི་ཞེ་དྲག་མི་འདུག་བྱས་བྱས། ང་ཚོ་ཡང་སྡོམ་དེ་འདྲ་ཞིག་བརྒྱབ་པ་ཡིན་པ་ཡིན་ནའི་ང་ཚོ་ཕན་ཅིག་ཐོགས་ས་རེད། ཡང་སྲིད་སྐྱོང་མཆོག་གིས། བཀའ་ཤག་གི་ལྔ་དང་50ཡི་སྲིད་བྱུས་ཟེར་བ་དེ་ག་འདྲ་ཡིན་མིན་ངོ་སྤྲོད་གནང་དོན། ད་ལོ་ལྔ་ནང་ལ་ང་ཚོས་ད་གནང་དགོས་ཡ་དེ་ག་རེ་ཟེར་ན། གཙོ་ཆེ་ཤོས་བོད་ནང་གི་གནད་དོན་དེ་ཞི་བའི་ཐོག་ནས་སེལ་ཐབས་ག་འདྲ་བྱེད་དགོས་རེད་ཟེར་དེ་རེད། འདི་ལ་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་ཐུབ་ཡ་དེ་རེད། འདིའི་ཆེད་དུ་ད་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་རེད། ཨ་ནི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་དགོས་ཀྱི་ཡོད་རེད། ང་ཚོ་50གི་འཆར་གཞི་ཡོད་པ་ཡིན་ན། ཨ་ནི་རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་བོད་མི་སྒྲིག་འཛུགས་རེད། མི་མང་བོད་མི་ཚོ་ལས་སླ་པོ་རྩ་ནས་མ་རེད་ཤག་ཁོ་རང་ཚོ་ད་ལོ་50གི་འཆར་གཞི་འདུག་ལོ་50གནས་རེད་ཤག་གནས་པ་ཡིན་ན། གནས་པ་ལས་ཨ་ནི་ང་ཚོ་བཀའ་མོལ་གནང་བྱས་བོད་དོན་འདི་ཨ་ནི་སེལ་བཞག་པ་ཡིན་ན་ཡག་ཤོས་ཡོང་ས་རེད་བྱས་ཅི། ད་གཉིས་མེད་ཀྱི་བསམ་བློ་འཁོར་ཡ་ཆེད་དུ་རེད། ད་ཐེངས་ཀྱི་ལྔ་དང་50ཡི་ཚོགས་འདུ་དེའི་ཐོག་བརྗོད་གཞི་ཁག་བཞི་གཏན་འབེབས་བྱས་ཡོད་པའི་ནང་། དང་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ལྷན་དུ་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་ཞི་མོལ་ཡོང་ཐབས་དང་། གཉིས་པ་བོད་ཀྱི་གནད་དོན་ཐད་རྒྱ་གར་གཙོ་བོར་གྱུར་པའི་བོད་དང་ཨེ་ཤེ་ཡ་ཡི་འབྲེལ་བ་དམ་ཟབ་གནས་ཐབས། གསུམ་པ་རྒྱལ་སྤྱིའི་འབྲེལ་བ་དང་བོད་དོན་དྲིལ་བསྒྲགས་སྐོར། བཞི་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ 5་དང་50་ཡི་འཆར་སྣང་ཐོག་ནས་འགན་ཁུར་གང་འདྲ་བཞེས་དགོས་མིན་ཐོག་གྲོས་བསྡུར་གནང་རྒྱུ་ཡིན་འདུག། ཡང་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། 5་དང་50་ཡི་ཚོགས་འདུ་དེའི་ཐོག་ཕྱི་རྒྱལ་རྒྱལ་ཁབ་ཁག་21་ནས་བོད་རིགས་མ་ཡིན་པའི་ཚོགས་བཅར་བ་82་དང་བོད་རིགས་42། དེའི་ཐོག་བཀའ་ཟུར་རྣམ་པ་དང་སྐུ་ཚབ་དོན་གཅོད་རྣམ་པ། རྒྱུན་དུ་བོད་དོན་ཐོག་མཉམ་ཞུགས་གནང་མཁན་ཁག་ཅིག། རྡ་རམ་ས་ལ་ནས་སྲིད་སྐྱོང་དང་བཀའ་བློན་རྣམ་པ། དྲུང་ཆེ་རྣམ་པ། ཕྱི་འབྲེལ་གྱི་ལས་བྱེད་ཀྱིས་ཁྱོན་མི་གྲངས་184་ཙམ་མཉམ་ཞུགས་གནང་རྒྱུ་ཡིན་སྐོར་དང་། ཚོགས་འདུ་འདི་ནི་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུ་ཞིག་མ་ཡིན་པར། ཚོགས་འདུ་འདིའི་ཐོག་བོད་དོན་ཐོག་དོ་སྣང་གནང་མཁན་དང་། བོད་དོན་ཐོག་མཉམ་ཞུགས་གནང་མཁན། ལྷག་པར་དུ་ཐེངས་འདིར་རྒྱལ་ཁབ་སོ་སོ་ཡི་གཞུང་ལ་སློབ་སྟོན་གནང་མཁན་གྱི་མཁས་པ་དང་གནད་ཡོད་མི་སྣ་མང་པོ་ཞིག་ཀྱང་ཕེབས་ཡོད་སྐོར་གྱིས། ཚོགས་འདུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད་སྐོར་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ད་ལོའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་ལས་འགུལ་ལམ། International Campaign to Abolish Nuclear Weapons ཟེར་བའི་ཚོགས་པ་དེ་ཕུལ་རྒྱུའི་གསལ་བསྒྲགས་གནང་འདུག། ཚོགས་པ་དེའི་འཛིན་སྐྱོང་ངེས་སྟོན་པ་ལྕམ་བྷི་ཊྲིས་ཧྥིན་གྱི་མཚན་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འཕྲིན་ཞིག་བསྩལ་གནང་མཛད་འདུག་པ་དེའི་ནང་། འཛམ་གླིང་གི་ས་ཕྱོགས་གང་སར་ཟང་ཟིང་དང་མ་ངེས་པའི་གནས་ཚུལ་མི་ཉུང་བ་ཞིག་འབྱུང་བཞིན་པའི་སྐབས་འདིར། ཁྱེད་རྣམ་པས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ལས་དོན་ད་དུང་ཛ་དྲག་གི་ངང་ནས་སྤེལ་དགོས་པའི་དུས་ལ་སླེབས་ཡོད་པ་བཀའ་གནང་འདུག། ཚོགས་པ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2007་ཙམ་ནས་ཐུགས་གདེང་འཇོག་དང་རྒྱབ་སྐྱོར་གནང་ཡུལ་ཞིག་ཀྱང་རེད་འདུག། རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་ལས་འགུལ་ཞེས་པའི་ཚོགས་པ་དེ་2007་ལོར་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་རུ་གསར་འཛུགས་གནང་ཡོད་པ་དང་། འདས་པའི་ལོ་10འི་ནང་ཆེས་གཞི་རིམ་གྱི་ལས་འགུལ་དེ་རིམ་བཞིན་འཛམ་གླིང་ཡོངས་སུ་ཁྱབ་པའི་སྒྲིག་འཛུགས་ཤིག་ཏུ་འཕེལ་རྒྱས་ཕྱིན་ནས། ད་ལྟ་རྒྱལ་ཁབ་100་ལྷག་ཙམ་གྱི་ནང་ཡན་ལག་ལས་ཁུངས་450་ལྷག་ཙམ་བཙུགས་ཡོད་པ་རེད། ལས་འགུལ་དེས་དམག་དཔུང་མཁོ་བསྡུ་དང་ཞི་བདེ། མི་རིགས་ཕན་ཚུན་དབར་རྒྱུས་ལོན། རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུ་སོགས་ལས་དོན་ལ་སྐུལ་འདེད་གནང་དང་གནང་མུས་ཡིན་པ་རེད། འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་དེ་1989་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་བཅས་ཀྱི་གནས་ཚུལ་འདུག། 2017་ལོའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་སྐོར་གྱི་སྙན་ཐོའི་ནང་། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཐོག་དམ་དྲག་དང་བཙན་གནོན་བྱེད་བཞིན་ཡོད་པའི་སྐོར་སྐྱོན་བརྗོད་གནང་བཞག། ཚེས་5་ཉིན་ཨ་རིའི་གྲོས་ཚོགས་ཀྱིས་2017་ལོའི་རྒྱ་ནག་སྐོར་གྱི་ཤོག་ལྷེ་300་ལྷག་ཡོད་པའི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་དང་། སྙན་ཐོ་དེའི་ནང་ད་ལྟ་རྒྱ་ནག་གི་དབང་འོག་ཏུ་ཡོད་པའི་བོད་དང་ཡུ་གུར། ཧོང་ཀོང་། ཨོ་མན་བཅས་དམིགས་སུ་བཀར་ཏེ། མངའ་ཁུལ་དེ་ཚོའི་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག། དཔལ་འབྱོར་འཕེལ་རྒྱས། འཆར་ལྡན་བུ་སྐྱེས། ཁྲིམས་ལུགས་དྲང་བདེན་སོགས་ཀྱི་སྐོར་ལ་ཞིབ་འཇུག་གནང་འདུག་ལ། སྙན་ཐོའི་ནང་དུ་རྒྱ་ནག་གིས་མུ་མཐུད་བོད་ནང་དུ་བཙན་གནོན་དམ་དྲག་ཆེ་བའི་སྲིད་བྱུས་ཀྱིས་བོད་མི་ཚོའི་ཆོས་དད་རང་དབང་ལ་བརྡབ་གསིག་ཆེན་པོ་གཏོང་བཞིན་ཡོད་པ་དང་། བོད་མིའི་སྨྲ་བརྗོད་རང་དབང་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དར་སྤེལ་དོན་གཉེར་བ་ཚོ་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པ་ཐེར་འདོན་གནང་བཞག། དེ་བཞིན་གོང་ཞུས་སྙན་ཐོ་དེའི་ནང་བོད་རང་སྐྱོང་ལྗོངས་སུ་གསར་འགོད་པ་འགྲོ་སྐྱོད་དང་། ལྷ་སར་ཨ་རིའི་ཕྱི་འབྲེལ་ཡན་ལག་ལས་ཁུངས་གསར་འཛུགས་གནང་རྒྱུ་སོགས་ཚུད་པའི་རྒྱ་ནག་གཞུང་དང་༸གོང་ས་ཏཱ་ལའི་བླ་མའི་སྐུ་ཚབ་དབར་འབྲེལ་མཐུད་བསྐྱར་གསོ་ཡོང་རྒྱུ། སྲིད་འཛིན་ཊྲམ་མཆོག་གི་སྲིད་གཞུང་ནས་མ་འོངས་པར་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཇལ་འཕྲད་གནང་དགོས་པ་སོགས་བཀོད་འདུག། སྙན་ཐོའི་མཐའ་སྡོམ་དུ་རྒྱལ་སྤྱིའི་རང་དབང་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ཏུ་ཕེབས་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཇལ་འཕྲད་ཞུ་རྒྱུར་རྒྱ་ནག་གཞུང་གིས་མཐུན་རྐྱེན་བསྐྲུན་དགོས་པའི་འབོད་སྐུལ་ཡང་གནང་བཞག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་Visitor Center གྱི་ཚོགས་ཁང་དུ་གོང་ཞུས་སྙན་ཐོ་དེ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་གནང་བའི་སྐབས་སུ། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་འཆི་མེད་ལགས་ཀྱིས་གནས་ཚུལ་མཁོ་སྒྲུབ་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གི་འགན་འཛིན་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་མི་སྐུ་ཞབས་ཁར་སི་མིག་གིས་ཨ་ནི་དེ་རིང་གི་ལས་དོན་དེ་འགོ་འཛུགས་གནང་བ་དང་འབྲེལ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་རྒྱ་ནག་ལས་དོན་ལྷན་ཁང་གི་ཚོགས་གཙོ་དང་། ཨ་ནི་ད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་མཆོག་ནས་ཨ་ནི་ལས་དོན་2017་ལོའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཨ་ནི་ལོ་འཁོར་སྙན་ཐོ་འདི་ཚོ་སྒྲོག་སྦྱང་གནང་བ་དང་འབྲེལ་བྱས། ཨ་ནི་གནས་ཚུལ་འདི་ཚོའི་ཐོག་ལ་འགྲེལ་བཤད་བསྐྱོན་སོང་། གསར་འགོད་ལྷན་ཚོགས་ཀྱི་ཐོག་མར་སྐུ་ཞབས་ཁར་སི་མི་ཐ་ཡིས་2017་ལོའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་ཆོས་དད་རང་དབང་གི་གནས་སྟངས་དེ་བཞིན་དེ་སྔོན་ལས་ཇེ་སྡུག་ཏུ་ཕྱིན་ཡོད་པ་གསུངས་ཅིང་། Amend is an indictment, frankly, of the Chinese government for its ongoing and pervasive human rights abuses in a myriad of categories, from religious freedom, where it has gone from bad to worse. རྒྱ་ནག་ནང་ལོ་རེ་བཞིན་མི་བསྡད་པར་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་དམིགས་བསལ་ཆོས་དད་རང་དབང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཆོས་ལུགས་དད་ཞེན་བྱེད་མཁན་ཚོའི་ཐོག་རྡུང་རྡེག་གི་སྲིད་བྱུས་འཛིན་གྱི་ཡོད་པ་དང་། སྤྱི་ལོ་2017ལོའི་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ངལ་རྩོལ་པའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་ཡོད་པའི་ཁར། བུད་མེད་དང་ཕྲུ་གུ་བུ་མོ་ནག་ཚོང་གི་བཙན་དབང་ཐོག་ནས་སྨད་འཚོང་གི་བྱ་བ་བྱེད་བཅུག་གི་ཡོད་པའི་གནས་སྟངས་ཡང་ཧ་ཅང་གི་ཚབས་ཆེ་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་ལ། སྐུ་ཞབས་ཁར་སི་མི་ཐ་ཡིས་ཨ་རི་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་སྒྲིག་གཞི་ཁག་དང་བསྟུན་ནས། རྒྱ་ནག་ནང་ལ་ཆབ་སྲིད་དང་ཆོས་ལུགས། ངལ་རྩོལ་པའི་ཐོབ་ཐང་ལ་སྲུང་སྐྱོབ་ཀྱི་ལས་དོན་སྤེལ་མཁན་ཚོར་རོགས་འདེགས་གནང་རྒྱུར་ཤུགས་སྣོན་སྐྱོན་རྒྱུའི་སྲིད་བྱུས་ལམ་སྟོན་ཡང་གནང་སོང་། དེ་རྗེས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གི་ཚོགས་གཙོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཨོ་ཡིས། སྤྱི་ལོ་2017ལོའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོའི་སྙིང་དོན་གསུང་བའི་སྐབས། སྤྱི་ལོ་2000ལོར་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གསར་འཛུགས་གནང་བ་ནས་བཟུང་། ལོ་ལྟར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་བའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་གི་ཡོད་པའི་ཁར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་དོན་དང་། ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་བསྐྲུན་རྒྱུར་སྐུལ་སྤེལ་གྱི་ལས་དོན་སྤེལ་རྒྱུ་དེ་ནི་དགོས་ངེས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད་ཅིང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་ལ་འགོ་ཁྲིད་ཀྱི་ནུས་པ་སྟོན་ཐབས་ཀྱིས་རང་དབང་གི་སྐོར་མང་པོ་ཞིག་བརྗོད་ཀྱི་ཡོད་ན་ཡང་། རྒྱ་ནག་རྒྱལ་ནང་དུ་རང་དབང་མེད་པའི་ཁར་དྲ་རྒྱའི་ཐོག་ཁྱོན་ཡོངས་ནས་ཀྱང་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པ་དང་། དམིགས་བསལ་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་རྒྱ་ནག་གཞུང་ཕྱོགས་ཀྱི་ལྟ་སྤྱོད་ཁྱབ་གདལ་གྱི་ལས་དོན་མང་པོ་ཞིག་སྤེལ་གྱི་ཡོད་པའི་སྐོར་གསུངས་ཤིང་། Establishes Confucius Institutes at colleges and universities around the world and influencing these academic environments with its political agenda. རྒྱ་ནག་གིས་ཕྱི་རྒྱལ་ཡུལ་གྲུ་ཁག་གི་ཁྲིམས་ལུགས་དང་སློབ་གསོའི་སྒྲིག་སྲོལ་ལ་བརྩི་མེད་ཀྱིས་འཛམ་གླིང་ཡུལ་གྲུ་ཁག་ནང་གི་སློབ་གྲྭ་ཆེ་འབྲིང་མང་པོའི་ནང་ཁུང་ཙིའི་ལྟེ་གནས་ཞེས་པ་བཙུགས་ནས། རྒྱ་ནག་གི་ཆབ་སྲིད་ལྟ་སྤྱོད་སྐོར་ཁྱབ་སྤེལ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་སོང་ལ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གིས་བཏོན་པའི་སྙན་ཐོའི་སྙིང་བསྡུས་ནང་དོན་ཚན་ཁག་བཞི་བཏོན་གནང་ཡོད་པའི་ནང་། རྒྱ་ནག་གཞུང་གིས་ཁྲིམས་ལུགས་བེད་སྤྱད་ནས་རྒྱ་ནག་སྤྱི་ཚོགས་ཐོག་སྟངས་འཛིན་དམ་དྲག་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཚོའི་ཐོག་རྡུང་རྡེག་དང་མནར་གཅོད་གཏོང་ཡས་ཀྱི་ལས་དོན་མུ་མཐུད་སྤེལ་བཞིན་ཡོད་པ། Restrictions on religious freedom are intensifying, particularly in the Uyghur Autonomous Region and the Tibetan Autonomous Areas. ཆོས་དད་རང་དབང་ལ་དམ་དྲག་ཧ་ཅང་ནན་པོ་བྱེད་བཞིན་ཡོད་པ་དང་། དམིགས་བསལ་ཡུ་གུར་རང་སྐྱོང་དང་བོད་རང་སྐྱོང་ལྗོངས་ས་ཁུལ་དང་དེའི་རྒྱུད་ཀྱི་ས་ཁུལ་ནང་དམ་དྲག་བཀག་སྡོམ་ནན་པོ་ཡོད་པ་གསུངས་སོང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་Visitor Center་ནས་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་བཀྲ་ཤིས་ལགས་དང་འཆི་མེད་ནས་གནས་ཚུལ་ཕུལ་གྱི་ཡོད། བོད་ནས་འདི་ག་རླུང་འཕྲིན་ཁང་དུ་འབྱོར་བའི་གནས་ཚུལ་ཞིག་གི་ནང་། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་དུ་དེ་སྔ་རྒྱ་ནག་གཞུང་གིས་འབྲོག་པ་གྲོང་རྡལ་ཅན་དུ་བསྒྱུར་བ་ཟེར་བའི་སྲིད་ཇུས་ལག་བསྟར་གྱི་འོག་ས་གནས་དེའི་ཁྱབ་ཁོངས་ཀྱི་བོད་རིགས་འབྲོག་སྡེ་མང་པོ་ཞིག་རྫ་སྟོད་གྲོང་རྡལ་གྱི་མཐར་རྒྱ་ནག་གཞུང་གིས་ཆེད་མངགས་ས་ཕག་གི་སྡོད་ཁང་ཁང་མིག་བཞི་ཡོད་པ་དེ་འདྲ་འཛུགས་སྐྲུན་བྱས་པའི་ནང་འབྲོག་པ་བཙན་དབང་གིས་གནས་སྤོས་བྱེད་དུ་བཅུག་ཡོད་པ་རེད། འོན་ཀྱང་འདི་ལོ་ཕྱི་ཟླ་7པ་ནས་བཟུང་མང་ཚོགས་རྣམས་ཕྱིར་འབུད་བཏང་ཡག་འགོ་འཛུགས་ཀྱིས་ད་ཆ་ཁུལ་དེའི་མང་ཚོགས་ཚང་མ་ཕྱིར་འབུད་བཏང་ཟིན་འདུག་ས་གནས་སྲིད་གཞུང་གི་འཛུགས་སྐྲུན་འཆར་འགོད་ས་ཁྲའི་ནང་འཁོད་པའི་དགོན་པ་དང་མང་ཚོགས་རྣམས་ཀྱི་རེ་སྐོང་ཆེད་རྫ་སྟོད་གྲོང་རྡལ་གྱི་མཐར་སྲིད་གཞུང་གི་འཛུགས་སྐྲུན་ལས་འཆར་མེད་སར་གནས་སྐབས་རིང་འཕྲལ་སེལ་སྡོད་གནས་ཀྱི་ཁང་པ་སྟབས་བདེ་ཆུང་ཆུང་རེ་སྤྲོད་ཆོག་ཞེས་བརྗོད་ཡོད་རུང་དངོས་སུ་ལག་བསྟར་བྱས་མེད་པ་བོད་ནས་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་གནང་གི། དེར་བརྟེན་ཁུལ་དེའི་དར་དམར་སྡེ་པ་སྟོད་སྨད་གཉིས་དང་། འབྱུང་ཆེན་སྡེ་པ། འབྲི་སྟོད་སྡེ་པ་སྟོད་སྨད་གཉིས། ཡང་ཉེ་འཁོར་གྱི་སྡེ་པ་ཁག་ཅིག་དེ་མིན་སྒ་སྟོད་ཤང་ནས་ཁང་དམར་སྡེ་པ་དང་། སྐམ་ཡེར་སྡེ་བ། མཁར་རྒྱུད་སྡེ་བ། ཁ་རོང་སྡེ་བ། རྒྱ་ཆེའི་སྡེ་བ་སོགས་ཀྱི་ནང་སྒོ་ཕྱུགས་འགའ་རེ་ཡོད་མཁན་འབྲོག་པ་རྣམས་རྫ་སྟོད་གྲོང་རྡལ་ནས་ཕྱིར་འབུད་བཏང་བའི་རྗེས་སུ་འབྲོག་ཁུལ་དུ་ཕྱིར་ལོག་བྱས་ཡོད་ན་ཡང་། དེ་སྔོན་ནོར་ལུག་སེམས་ཅན་ཡོངས་རྫོགས་བཙོངས་ཚར་བ་རྣམས་འཚོ་རྟེན་མེད་པའི་རྐྱེན་གྱིས་གནས་སྐབས་རིང་གུར་ཕུབ་ནས་སྲིད་སྐྱོང་གིས་གང་མགྱོགས་སྡོད་གནས་ཤིག་སྤྲོད་པའི་རེ་སྒུག་བྱས་ཏེ་བསྡད་ཡོད་པའི་གནས་ཚུལ་འདུག་ལ། ཕྱིར་འབུད་བཏང་བའི་འབྲོག་པའི་ཁྲོད་ཀྱི་ཁྱིམ་ཚང་དབུལ་ཕོངས་ཁ་ཤས་སློང་མོ་བརྒྱབ་ནས་བསྡད་ཡོད་པ་ཡང་མཐོང་རྒྱུ་ཡོད་པ་རེད། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་དབུ་བརྙེས་ནས་ལོ་10འཁོར་བའི་དགའ་སྟོན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཕེབས་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་གཟིགས་གནང་རོགས་གནང་། དེ་ཡང་ཕྱི་ལོ་2017ཟླ་བ་10པའི་ཚེས་5ཉིན་གྱི་ཉིན་རྒྱབ་བོད་ཀྱི་དཔེ་མཛོད་ཚོགས་ཁང་ནང་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་དབུ་བརྙེས་ནས་ལོ་ངོ་10འཁོར་བའི་དགའ་སྟོན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་བསྟི་གནས་ཁང་ལ་རྒྱབ་སྐྱོར་གནང་མཁན་གཙོ་བོ་རྒན་ཏི་ལར་སྟེང་ཤེས་གཉིས་དང་། ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། གཞན་ཡང་སྐུ་མགྲོན་རྣམ་པ་ཁག་ལྷན་འཛོམས་ཡོད་པའི་ཐོག་མཛད་སྒོ་དང་འབྲེལ་བའི་བཀའ་སློབ་གནང་གསལ་དུ། ཆོས་དང་འཇིག་རྟེན་ཆབ་སྲིད་ སྲིད་ག་འདྲ་ཞིག་ཡིན་ནའང་འཚེ་མེད་ཞི་བའི་ལྟ་གྲུབ་ལས་ལྷག་པ་ཞིག་མེད་པ་དང་། ལྷག་པར་དུ་འཇིག་རྟེན་འདིར་བོད་ཀྱི་གནད་དོན་མ་བརླག་པར་གསོན་པོར་གནས་ཐུབ་པ་འདི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་འཚེ་མེད་ཞི་བའི་ལམ་ཉག་གཅིག་ལ་ལག་བསྟར་བྱས་པ་དེའི་དབང་གིས་ཡིན་པ་དང་། མ་འོངས་པར་ཡང་ལམ་འདི་ལས་གཞན་པ་ཞིག་ཡོད་པ་མ་རེད་ཅེས་བཀའ་འདི་ལྟར་གནང་སོང་། ང་ཚོའི་ད་ལྟའི་གནས་བབ་ལ་གཞིགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་བདེན་མཐའ་གསལ་བའི་ཆེད་དུ་ཆབ་སྲིད་ཀྱི་སྲིད་བྱུས་ཀྱི་ཆ་ནས་གཉིས་སྨན་དབུ་མའི་ལམ་དང་། སྲིད་བྱུས་དེ་ལག་ལེན་བསྟར་བའི་ཐབས་ལམ་གྱི་ཆ་ནས་འཚེ་མེད་ཞི་བའི་ཐབས་ལམ། དེ་གཉིས་དེ་དག་དངོས་དོན་རང་མ་འོངས་པ་ལ་ཡང་བོད་མི་རིགས་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཅིག་དགོས་ཀྱི་ཡོད་ན་དེ་ལས་གཞན་དུ་མེད་པ་ཅིག་རེད། ད་དུང་ཡང་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་དོན་ལ། བོད་མི་མང་ཆེ་བ་ནང་པ་ཡིན་པའི་ཆ་ནས་འཚེ་མེད་ཞི་བའི་ལྟ་གྲུབ་ལ་ཡིད་ཆེས་ཡོད་མཁན་ཤ་སྟག་ཡིན་ཡང་། ལག་བསྟར་སྐབས་དེའི་ཐོག་སློབ་སྦྱོང་བྱས་ནས་མ་གཏོགས་རང་བྱུང་ཤེས་ཡ་མེད་སྟབས། རྒན་ལར་སྟེང་ཤེར་གཉིས་སྐུ་སྒེར་ཐེབས་རྩ་ནས་སྦྱོང་བརྡར་བསྟི་གནས་ཁང་བཙུགས་པའི་ཐོག་ད་ཆ་ལོ་10འི་ནང་བོད་མིའི་སྤྱི་ཚོགས་ཁྲོད་གོ་རྟོགས་སྤེལ་ཕྱོགས་དང་འབྲེལ་བའི་རླབས་ཆེན་གྱི་ལས་དོན་བསྒྲུབས་ཡོད་པར་འབྲེལ་ཡོད་ཚང་མར་བསྔགས་བརྗོད་ཡོད། འཚེ་མེད་ཞི་བའི་ལྟ་གྲུབ་དེ་ཇི་སྲིད་འགྲོ་བ་མིའི་སྤྱི་ཚོགས་གནས་པ་དེ་སྲིད་དུ་ཉམས་ལེན་དགོས་པ་ཞིག་ཡིན་སྐོར་གསུངས་གནང་སོང་། ཇི་སྲིད་འགྲོ་བ་མིའི་སྤྱི་ཚོགས་གནས་པ་དེ་སྲིད་ཀྱི་རིང་ལ་ཡང་འཚེ་མེད་ཞི་བའི་ཉམས་ལེན་དེ་དགོས་ཡག་ཅིག་ཡིན་པ་ཡིན་ཙང་། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་བོད་ཀྱི་རྩ་དོན་སྒྲུབ་ཐབས། བོད་དོན་བདེན་མཐའ་གསལ་བའི་རྗེས་ལ་ཡང་འཇིག་རྟེན་སྤྱི་ཡོངས་ཀྱི་བདེ་ཐབས་ཀྱི་ཆེད་དུ་འཚེ་མེད་ཞི་བའི་ལམ་གྱི་སློབ་སྟོན་གྱི་བསྟི་གནས་འདི་རྒྱུན་གནས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་ཡང་རིན་པོ་ཆེ་མཆོག་ནས་བསྟི་གནས་ཁང་འདི་བཞིན་གལ་གནད་ཆེན་པོ་ཞིག་ཆགས་ཡོད་སྟབས། མ་འོངས་པར་མུ་མཐུད་མཇུག་སྐྱོང་དགོས་པའི་ལམ་སྟོན་འདི་ལྟར་གནང་སོང་། མངོན་གསལ་དོད་པོས་ག་རེ་ཞུ་དགོས་རེད། ཅིག་སྐད་གྲགས་དང་ཁྲ་ཁྲ་ཟིང་ཟིང་མེད་པ་ཡིན་ན་ཡང་། དངོས་དོན་གྱི་ཐོག་ལ་དོན་ངོ་མའི་ཐོག་ལ་བོད་ཀྱི་རྩ་དོན་ལ་ཕན་རླབས་ཀྱི་གནས་བབ་ཅིག་ནས་ཞུས་པ་ཡིན་ན། ད་འདི་ཞེ་དྲག་གི་རླབས་ཆེན་གྱི་གྲུབ་འབྲས་ཡོད་པ་ཅིག་དང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་འདི་མུ་མཐུད་ནས་ཕྱག་ལས་རྒྱུན་འཁྱོངས་གནང་ཡ་དང་། གཞན་ཡང་སྐབས་དེར་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འགན་འཛིན་ལས་ཚབ་བསྟན་འཛིན་ལྷ་མོ་ལགས་ཀྱིས་རྒན་ལར་སྟེང་ཤེར་གཉིས་ཀྱི་ལས་འཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་དང་འབྲེལ་ཕྱི་ལོ་2007ལོར་གསར་འཛུགས་གནང་བའི་སྐོར་ངོ་སྤྲོད་གནང་སོང་། དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཡང་སྙན་སེང་ལམ་སྟོན་ཞུས་ཏེ། མཐར་ཕྱི་ལོ་2007གྱི་ཟླ་བ་9པའི་ཚེས་10ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཟུར་པ་ཞིང་གཤེགས་བསྟན་པ་ཆོས་འཕེལ་བསམ་དཀར་མཆོག་གིས་འགན་འཁུར་གཙོ་བཞེས་ཐོག་འདི་ག་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཅས་ནས་ལྷག་བསམ་ཆེན་པོས་རྒྱབ་སྐྱོར་གནང་སྟེ་གསར་འཛུགས་གནང་ཡོད་པ་དང་། སྐབས་དེར་རྒན་ལར་སྟེང་ཤེར་གཉིས་ནས་ཀྱང་གསུང་བཤད་གནང་སོང་བ་དང་། དེ་བཞིན་སྐུ་མགྲོན་གཙོ་བོ་མཆོག་ནས་དྲ་ལྗོངས་དང་དུས་དེབ་དབུ་འབྱེད་གནང་བ་དང་། ཤེས་རིག་དྲུང་འཕར་ཚེ་རིང་བསམ་གྲུབ་ལགས་ནས་བྱིས་སྒྲུང་གཉིས་དབུ་འབྱེད་གནང་བ་དང་། བསྟི་གནས་ཁང་ནས་བཟོ་སྐྲུན་གནང་བའི་འཚེ་མེད་ཞི་བའི་ལྟ་གྲུབ་སྐོར་གྱི་བརྙན་ཐུང་གློག་བརྙན་ཞིག་ཀྱང་གཟིགས་འབུལ་གནང་སོང་། པར་པ་བསྟན་འཛིན་དོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་དཔེ་མཛོད་ཚོགས་ཁང་ནས། རྒྱ་ནག་གི་དཔོན་རིགས་མཐོ་གྲས་མང་པོའི་ལྐོག་གསང་ཐེར་འདོན་བྱེད་མཁན་རྒྱ་རིགས་ཚོང་པ་ཀོ་ཝེན་ཁུས་ཕྱི་ཚེས་5ཉིན་ཨ་རིའི་རྒྱལ་སར་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་བསྐོངས་ཡོད་པ་རེད། འདི་གའི་གསར་འགོད་པ་སྟག་ལྷ་རྒྱལ་ལགས་ཀྱིས་གནས་ཚུལ་མཁོ་སྒྲུབ་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་9པའི་ཚེས་5ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱལ་ཡོངས་གསར་འགྱུར་ཚོགས་ཁང་དུ་སྐུ་ཞབས་ཀོ་ཝུན་ཀི་ལགས་ཀྱིས་ཁོང་གི་གསར་འགོད་གསལ་བསྒྲགས་དང་པོ་དེ་བསྐོངས་ཡོད་པ་དང་། དུས་ཡུན་ཆུ་ཚོད་2རིང་གི་གསར་འགོད་གསལ་བསྒྲགས་དེའི་བརྗོད་གཞི་ནི། རྒྱ་ནག་གི་རྒྱལ་ཁབ་རྐུ་བའི་ཆོམ་རྐུན་ཚོགས་པའི་དབང་སྒྱུར་དང་དེ་ཡིས་ཨ་རིར་ཐེབས་པའི་འཇིགས་སྐུལ་ཞེས་པ་དེ་རེད། གསར་འགོད་གསལ་བསྒྲགས་ཀྱི་འགོ་བརྩམས་མ་ཐག་ཐེངས་འདིའི་གསར་འགོད་གསལ་བསྒྲགས་ཀྱི་མདོ་འཛིན་པ་ཝ་ཤིང་ཊོན་རང་དབང་ལམ་སྟོན་སྒྲོན་མེ་ཞེས་པའི་གསར་ལས་ཁང་གི་རྩོམ་སྒྲིག་འགན་འཁྲི་སྦིལ་གེ་ཚི་ལགས་ཀྱི་རེ་བ་ལྟར། སྐུ་ཞབས་ཀོ་ཡུང་ཀུའེ་ཀྱིས་རང་གི་མི་ཚེའི་ལོ་རྒྱུས་རགས་བསྡུས་ཤིག་ངོ་སྤྲོད་བྱས་པ་དང་ཆབས་ཅིག་ཀོ་ཡུང་ཀུའེ་ཀྱིས་རྒྱ་ནག་གི་གསང་བའི་ཡིག་ཆ་ཞིག་ཡོངས་བསྒྲགས་བྱས་ཡོད་པ་དང་། གསང་བའི་ཡིག་ཆ་ཟེར་བ་དེ་ནི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གཞུང་སྒྲུབ་ཁང་དང་རྒྱ་ནག་རྒྱལ་ཡོངས་བདེ་འཇགས་ལྷན་ཁང་གཞུང་སྒྲུབ་ཁང་གིས། རྒྱ་ནག་བདེ་འཇགས་ལྷན་ཁང་གིས་2017ལོར་གསང་སྟབས་ཀྱིས་ཧི་ཅན་ཧྥིན་སོགས་བདེ་འཇགས་ལྷན་ཁང་གི་སྤྱི་བདེ་མི་སྣ་27ཨ་མེ་རི་ཀར་མངགས་ནས་ལས་དོན་སྒྲུབ་ཕྱོགས་ཐད་ཀྱི་མཆན་འགོད་བཀའ་འཁྲོལ་ཡིག་ཆ་ཞིག་ཡིན་ཞིང་། ཡིག་ཆ་དེའི་གཡོན་ཟུར་ན་གསང་བ་ཞེས་པའི་ཡི་གེ་གཉིས་ཡོད་པ་དང་། ཡིག་ཆའི་སྟེང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གཞུང་སྒྲུབ་ཁང་དང་རྒྱ་ནག་རྒྱལ་ཡོངས་བདེ་འཇགས་ལྷན་ཁང་གཞུང་སྒྲུབ་ཁང་གི་ཐམ་ཀ་དམར་པོ་བརྒྱབ་ཡོད་པ་དང་། ཟླ་ཚེས་ནི་2017ལོར་ཟླ་4པའི་ཚེས་27ཞེས་བཀོད་འདུག་ཡིག་ཆའི་ནང་སྐུ་ཞབས་ཀོ་ཝུན་ཀུའེ་དང་ལི་ཝན་ཁྲིན། ཁྲུན་མིན་ཡང་གསུམ་ལ་རྣམ་གྲངས་ཆེད་བཙུགས་ཀྱིས་ལས་འགུལ་སྤེལ་དགོས་པ་ལ་སོགས་ཀྱི་ལམ་སྟོན་གནང་ཡོད་གི། དེ་ནས་ཐོག་མའི་ཆུ་ཚོད་ཕྱེད་ཀའི་རིང་ སྐུ་ཞབས་སྦེལ་གེ་ཚི་དང་ཀོ་ཡུང་ཀི་གཉིས་ཀྱིས་དྲི་བ་དྲིས་ལན་གྲུབ་རྗེས། དེར་འདུས་ཕྱོགས་སོ་སོའི་གསར་འགོད་པ་30་ཙམ་གྱིས་དྲི་བ་དྲིས་ལན་བྱས་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ཀོ་ཡུང་ཀི་གྱིས་ཉེ་ལམ་རྒྱ་ནག་གཞུང་གིས་ཏང་གི་ཚོགས་ཆེན་19་པའི་སྔོན་དུ་རྒྱ་ནག་གཞུང་གིས་ཡུལ་གྲུ་མང་བོར་མི་སྣ་ཆེད་གཏོང་གིས་དམ་དྲག་བྱས་ཡོད་ལ། དེ་ཡང་ཁོང་ལ་མཐོ་རིམ་ནས་མཁོ་སྤྲོད་བྱས་པའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་དམིགས་བསལ་མི་སྣ་མང་བོ་ཟིག་བཞུགས་སྒར་རྡ་རམ་ས་ལར་མངགས་ཡོད་པས་མ་ཚད། དེའི་ཁོངས་ཀྱི་མི་ཞིག་གི་མིང་ལ་ཧྥིན་ཞའོ་ཀྲུའུ་ཟེར་ལུགས་སོགས་གསང་བ་ཐེར་འདོན་བྱས་པ་ལྟར། མི་དེ་དག་ལས་ཁང་དང་སུ་ཞིག་གིས་མངགས་པ་དང་། མི་དེ་དག་རྡ་རམ་ས་ལར་འགྲོ་དོན་ཅི་ཡིན་པ་སོགས་ངོ་སྤྲོད་གནང་རོགས་ཞེས་དྲི་བ་དྲིས་པར། སྐུ་ཞབས་ཀོ་ཡུང་ཀི་གིས་འགྲེལ་བརྗོད་གནང་དོན་དུ། 关于达萨拉呢发生的问题呢，是中国的安全部一个副部长带队去的，提前一星期去了。 རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་འགན་འཛིན་གཞོན་པ་ཞིག་གིས་དབུ་ཁྲིད་པའི་མི་སྣ་སྐོར་ཞིག་བདུན་ཕྲག་གཅིག་གི་སྔོན་དུ་སོང་བ་རེད། སྐུ་ཞབས་དབྱང་ཅན་ལི་ལགས་སུ་ངས་ཐོག་དང་པོ་བཤད་པ་ཡིན། ཁྱེད་རང་དང་ནང་མིའི་བདེ་འཇགས་ལ་གཟབ་གཟབ་བྱོས། ང་ལ་རག་པའི་གསང་བའི་གནས་ཚུལ་ལྟར་ན་ཉེན་ཁ་ཡོད་ས་རེད་ཅེས་བཤད་པ་ཡིན། དེ་རྗེས་སྐུ་ཞབས་དབྱང་ཅན་ལི་གི་ནང་མིར་ཉེན་ཁ་འཕྲད་པ་རེད། ལས་འགུལ་དེ་དབྱང་ཅན་ལི་ལ་དམིགས་པ་ཞིག་ཡིན་ཡང་། ད་ཐེངས་ཁོང་ཉེན་ཁ་ལས་ཐར་སོང་བ་རེད་ཅེས་འགྲེལ་བརྗོད་བྱས་འདུག། དེ་བཞིན་དུ་སྐུ་ཞབས་ཀོ་ཡུང་ཀི་གྱིས་རྗེས་ཕྱོགས་སུ་བོད་དོན་དང་ཡུ་གུར་གྱི་གནད་དོན་དང་འབྲེལ་ཡོད་གནས་ཚུལ་ཨ་མེ་རི་ཀ་གཞུང་ལ་དངོས་ཡོད་གནས་ཚུལ་མཁོ་སྤྲོད་བྱེད་འཆར་ཡོད་ཅེས་ཡུ་གུར་ཡི་སྐུ་ཚབ་ཅིག་གི་དྲི་བར་ལན་འདེབས་སྐབས་འགྲེལ་བརྗོད་གནང་འདུག། སྐུ་ཞབས་ཀོ་ཡུང་ཀི་གྱིས་ད་ལོའི་ལོ་སྟོད་ནས་ད་བར་དུ་མིན་ཅིན་བརྙན་འཕྲིན་དང་ཨ་རིའི་རྒྱང་སྲིང་། དེ་མིན་སྤྱི་ཚོགས་འབྲེལ་འདྲིས་བརྒྱུད་ལམ་ཡུ་ཊུབ་དང་ཊི་ཝི་ཊར། ངོ་དེབ་སོགས་རང་སྙན་ཞུ་བརྒྱུད། རྒྱ་ནག་གི་མཐོ་རིམ་དཔོན་རིགས། རྒྱ་ནག་དབུས་ཆབ་སྲིད་རྒྱུན་ལས་དང་། དམར་ཤོག་ཚོགས་པའི་སྒྲིག་ཁྲིམས་ཞིབ་དཔྱོད་ལྷན་ཁང་གི་དྲུང་ཆེ་ཝང་ཆི་ཧྲན་དང་ཁོང་གི་ནང་མི། དེ་བཞིན་རྒྱ་ནག་ཆབ་སྲིད་འཐུས་མི་དང་སྲིད་ཁྲིམས་ལྷན་ཁང་གི་འགན་འཛིན་མིན་ཅན་ཀྲུའུ་སོགས་དཔོན་རིགས་མཐོན་པོ་མང་བོ་ཞིག་གིས་ལྐོག་ཟ་དང་རུལ་སུངས་བྱས་ལུགས་སྐྱོན་བརྗོད་དང་ཐེར་འདོན་བྱས་པ་རེད། རྒྱ་ནག་གཞུང་གིས་ཀོ་ཡུང་ཀི་དང་ཁོང་གི་ཁེ་ལས་ཁང་གིས་བུ་ལོན་འབོར་ཆེན་གཡོ་ལེན་བྱས་ཚུལ་སོགས་ཉེས་མིང་མང་བོ་ཟིག་བཙུགས་ཡོད་པ་དང་། རྒྱལ་སྤྱིའི་ཉེས་དོན་ཉེན་རྟོག་པའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གི་རེ་འདུན་ལྟར་ཀོ་ཡུང་ཀི་ལ་བརྡ་ཁྱབ་དམར་བོ་ཞིག་བཏང་ཡོད་པ་རེད། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་ཀྱི་ལེ་ཚན་ནང་གླུ་པ་ཤེར་བསྟན་ལགས་དང་བློ་གསལ་ལགས། ཀླུ་མོ་མཚོ་ལགས་དང་ལྷ་སྐྱིད་ལགས་བཅས་ཀྱིས་བཏང་གནང་པའི་གླུ་གཞས་སེམས་ཀྱི་ཆོས་དབྱངས་གཟིགས་འབུལ་ཞུས་བྱས། ང་ཚོའི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་། ང་ཡི་སེམས་ཁྱེད་ལ་གཏད་ནས་ཡོད། ཕ་ས་ཕ་ཡུལ་ང་ཡི་གངས་ལྗོངས་ཕྱུག་མོ་ཡ། སེམས་ཀྱི་མཆོད་ཡོན་དུ་ཁྱེད་ལ་ཕུལ་ཡོད་དོ་ཡེ། ང་ཡི་གངས་ལྗོངས་ཕྱུག་མོ་ཕ་ས་ཕ་ཡུལ་ཡེ། ལས་ཀྱི་བསོད་ནམས་ཆུ་འདི་ཞིང་ལ་འཕྲོད་ཡོད་དོ། ད་ལྟའི་རྩེ་མོ་ནམ་མཁའ་ལས་ལ་ཟིན་ཡོད་དོ་ཡེ། ཐར་བའི་ལང་ཚོ་ཆོལ་གསུམ་ཡར་ལ་འཕུར་ཡོད་ཡེ། ཡེ་ཡ་རི་ལོ་ཡེ་ཡེ། མཐའ་ཡ་མི་རིང་གོང་གངས་རི་ལྗོངས་ལ་དབང་ཡོད་ལ་ཡེ། སེམས་ཁོང་ཆེན་ནས་མཆེད་པའི་འོ་ལ་ཟེ་སྙན་མོ། ལ་ཟེ་ཡི་རང་བཟོ་པའི་རི་འདི་མ་རུང་ངོ་། ཕ་ས་ཕ་ཡུལ་མཆོད་པའི་ཡོན་ཏན་ཡིན་ཆོག་ནི་ཡིན་ནི། གང་དུ་འདི་ཅང་རུང་ཡེ། ས་ཕྱོགས་གང་དུ་མཆིས་ཀྱང་རུང་། ང་ཡི་ཡིད་སེམས་ཁྱེད་ལ་གཏད་ནས་ཡོད།